བདེ་ལེགས་རྣམ་པ་ལྷན་རྒྱས། ཡ་དེ་རིང་ང་ཚོ་འདི་ཨ་ནི་སི་པའི་སི་ནུ་ཌལ་ལབ་པ་རེད་བ། ད་ཨིན་སྐད་ཐོག་ནས། Spicy noodles 2X། དེ་ཅེ་ལེན་ཇི་བྱས་རེད་ད། ཡ། དེ་རིང་དངོས་གནས་གྲ་སྒྲིག་ཡོད། ང་གྲ་སྒྲིག་ད་ཨིན་འདྲ་འདྲ་མེད། The challenge accepted, you know. རེད། ད་ནང་པར་འདི་འདྲ་ཟ་མྱོང་ཡོད། ད་ནི་འདི་ཟ་མྱོང་མེད། ཐེངས་མ་དང་པོ་ཡིན། ཨ་ལས། ད་འདི། སྤྱིར་བཏང་ནི་ཅིག་འདི་ཟ་ཚར་བའི་རྗེས་ལ་ཆུ་བཏུང་ན་འགྲིག་འདུག་འོ་མ་བཏུང་བའི་རྒྱུ་མཚན་ག་རེ། འོ་མ་བཏུང་ན་དེ་ཞིག་ཡ་ཁ་ཉུང་ང་ཚ་ཡོད། ཨ་ལས། ཆུ་གཙང་ཆུ་བཏུང་ན། ཁ་ཚ་ས་སི་པན་གྱི་ནང་ལོགས་ས་གཙང་ཡོད་ར། འདི་ཚང་མ་ཨེགས་པེན་ཌི་བྱས་ཡོད་རེད། ཨ་ལས། འདི་རྒྱུ་མཚན་ཅི་ལྟར་ཡོད་ཀྱི་རེད་ཡ་ཡིན། ཡ། ད་ང་ཚོ་ ད་འདི་ང་སི་ཊར་ཊི་བྱེད་གི། ཐེངས་མ་དང་པོ་རེད། ད་དམར་པོ་དམར་པོ་འདུག་དེ་ད་ལྟ་རང་ཁ་ཚ་ཤག་ད་ཚང་ཚང་བོ་ཞེ་པོ་ཅིག་བླུགས་ཤག་དེ་སི་པན། ཡ། རྔན་པ་ཡོད་རེད། ད་ཐོབ་ན་དངོས་གནས་རྔན་པ་དེ། ངོ་ཤོག་འདི་རེད་ཤག་དེ། ད་ངོ་ཁ་བ་བྱུང་གི་ཡོད་དངོས་གནས་མ་གི་ནས། ཉོ་ག་ཕྱིན་ཤག་བ། ཡ། ཨ་ནི་འདི་རེད་ཤག་ད། ད་ཡང་སྲས་ཀྱི་ཡག་པོ་ཡོད་ས་རེད། ད་ན་ད་ག་འདྲ་ཡིན་ན་ཧ་གོ་མ་སོང་ངོ་རེད་བ། རེད། ཅི་ཡ་ད་ཆོག་སུ་ཐོབ་ད་ཡ་རེད། Of course, bro. སུ་ཐོབ་ཨ་ནི་མ་ཟ་ཤི་ཡ་རེད་ད། ཡ་ཡིན་ད། ད་ལས་རིམ་པས། ཨོ་ཀེ་ད་རིག་རིག་ད་ད་ཚ་རེ་ཚ་རེ་ཆི། ང་ཁ་ཚ་ལོ་ལོ་ཆེན་ས། སྙིང་ན་ཡ་ད་དེ་ཁ་ཚ་བོ་ཡིན་ས། ལ་ལོ་ལོ་ཆི་ག་རེ། ད། Oh, he's eating. Be careful, okay? Yo, easy, bro. This འོ་མ་དང་མ་ན་ཡོད་མ་རེད་ད། དེ་འོ་མ་ཐ་མ་གཉིས་ཡོད་མ་རེད། ཐ་མ་གཅིག་མ་ན་ཡོད་མ་རེད་ད། ཞོག་རོགས་འདི་པར་དེ་འོ་མ་འཐུང་དགོས་ཟེར་ད་ང་འཐུང་ས་མ་རེད། ག་ལེ་ག་ལེ་འཐུང་འདི། ཁྱོད་ཚ་བའི་ཟ་མ་ད་ཀྱེ་ཁུ་སིམ་མི་བསྡད་ཤག་ཨ། Damn. ཚ་བོ་དེ། Oh my god. Yo, this is so spicy. ད་ངོ་ས་མ་རེད་གས་བ། I never eat in my life this. Oh, yeah. Damn. Hey, this ཁ་ཚ་བོ་ནི་འདུག་ཆོ། You can make it, bro. I can make it, right? Yeah. Everything. I hope so. Everything is possible. འོ་མ་དེ་བཏུང་འགྲིག་རེད། བཏུང་འགྲིག་རེད། འགྲིག་རེད། འོ་ཡ། འོ་མ་བཏུང་ན་རྫོགས་ན་བས་ས་ད་ནང་ང་ཡིན་ན་སི་ཊྲེ་ཊི་ཇི་རོ། འོ་མ་ཡོད་འོ་མ་ག་ལེ་ག་ལེ་བཏུང་རེད། ད་ལྟ་རང་འོ་མ་བཏུང་ན་རྗེས་ལ་འོ་མ་མ་བཏུང་ན་དེ། ཁྱེད་རང་ཤོར་གི་རེད། ད་ཚང་མ་ཞུགས་དང་ངོས་ནས་སོང་མིག་ཆུ་ཁོང་ཐོན་ན་སོང་ཅིག་ཀྱེ་ཁྱོད་ཆུ་ཚོད་ཚོད་བུ་མོ་གི་དེ་བཏང་རྒྱུ་རོགས་དུ་མེ་ཀབ་བྱེད་རྒྱུ་རོགས་ད་ད་སོང་ཁྱོད་སོང་། དམར་པོ་དེ་ངས་ཟེར་རེད། ཨ་ལས་ད་ཁྱོད་ངོས་ནས་སོང་ས། ཁྱོད་ཉུང་ཉུང་ཚ་འདུག་ད། ཞིམ་པོ་ད་འདུག་ཡིན་ན་ཁ་ད་ཚ་བོ་འདུག་ད་སུ་ཐོབ་པ་ནས་འདི་ཁེ་ཡ་རེད་ད་ཤུགས་རྒྱག་མ་ཤེས་རེད། འདི་ཅ་ལག་གོང་ཆེན་པོ་རེད་ད། Let's go. You okay, man? God. ང་ཡོ། མིག་བཙུམ་སྟངས། Oh my God. I can't talk, bro. My mouth. Yeah, yeah. Every time I talk. ད་སྣབས་ཆུ་དང་ཚང་མ་ཐོན་འོང་། ཆུ་ཚང་མ་ཐོན་འོང་། Oh my God, it's burning, yo. རེད་ད་ཨི་ཁུང་ཚང་མ་ནས་ཆུ་ཐོན་གི་འདུག་ད། ཡ། ཁྱོད་ནམ་རྒྱུན་ཁ་ཚ་བོ་ཟ་གི་ཡོད་ཟེར། ཡ་ང་དེ། དེ་དུ་བ་ཅ་ལག་འཐུང་མི་དེ། ད་ཁྱེད་རང་ཁྱེད་ཡིན་ཟེར། ཁྱེད་ཡིན་ཟེར་སྐད་ཆ་བཤད་ཡོད་མ་ད་ཤུགས་རྒྱབ། ད་ཁ་དེ་ག་ཚང་མ་དེ་ཨའི་སི་ཨའི་སི་ཡ་ཇེལ་ཨའི་སི་ཡ་ཇེལ། དེ་ཚ་ཚ་ནི་ཨའི་སི། Put some ice. Who is it, yo? སུ་ཡིན་ན། Pick up, pick up. No problem. This guy. Oh my God. དང་པོ་གོང་མ་བྱེད་པས། Hello, who's this? སུ་རེད། Hello, who's this? རྐུ་མ་ཉིད་ད་ཐེ་དུས་སྐབས་ཁོ་ཆེ་ང་ཆེ་མེད་ད། ད་ང་ཚོ་ནང་མི་ཡོང་ཡ་ཡོད་མ་རེད་སུ་ཅིག Hello, who's this? Anybody there? I'm here for delivery. Sorry? I'm a delivery guy. I think you got the wrong address. I didn't order anything. It's 3A. ཨ་ནི་རྐུ་མ་ལ་ཚགས་པར་དུ་རེད་ད་དེ་ཟ་ཐབས་བྱེད་ནི་མ་ཤེས། I didn't order anything. You got the wrong apartment. Yo, yo, brother. Who's this? Is that Gama? Gama, is that you? Yeah, it's me. Who? Who? སུ་རེད། Yo, open up, man. That's Gama, right? No, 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 no. Don't ask me. ཕོན་རྒྱབ་ཕོན་རྒྱབ་ཕོན་རྒྱབ། Is that you, Gama? ཨ་དུ་མ་ར་ཕོན་རྒྱབ་ཕོན། ཕོན་རྒྱབ་འགྲིག་གི་རེད། Hello, is that you, Gama? ཡག་པོ་རེད། ཕོན་རྒྱབ་ཕོན་ཕོན། I say, yeah, it's me. No, no, it's not Gama. Gama, what's my name? Your name is Dappy, right? Yeah, Dappy, okay, here. Oh, yeah, Dappy, yeah. I thought it was, sounds like a Mexican guy, yo. ཁོ་དེ་མེག་སི་ཀན་འདྲ་བོ་འདུག Yeah, watch it. That was a delivery, no? Thank you. Alright, we back. Sorry, guys. No problem. It's my friend, you know, my cousin brother. Let's go, bro. Damn, you almost there, yo. Okay, zero to the shawarma. ངས་བླུགས་མེད་ཡ། དེ་བླུགས་མེད་ཡ་ང་ཕར་འགྲོ་ནི། ག་ལོ་ག་ལོ་རེད། ག་ལོ་རེད། Look at outside, sir. ག་ག། Are you serious? No. Yo, bro, we taking some. ག་ག། Oh, enjoy. Enjoy, enjoy. So hot, bro. So spicy, man. So spicy, yeah. I think he's just playing around, you know? I think he's just playing. The way he's eating is just like he ate this before. He took this challenge before. This is your first time? First time, yeah. Are you sure? I don't think it's your first time, bro. Yeah. First time ཡིན་ས་མ་རེད་ད། ཟ་སྟངས་ཅིག་ཡོད་ར། ད་འདི་ཟ་ན་ད་དཔེ་བསོད་བདེ་ཆེན་པོ་རེད། མང་དྲགས་ཤིག་ཡོད་ཇོར་མོ། Yeah. ལོ། ལོག་ཌའུན་ར་བ་ནུ་ཌལ་ཅེ་ལེན་ཇི་གནང་དེ་རེད། ཁོ་ཚོ་ལས་ཀ་མེད་རེད། ཁོ་ཚོ་སྟོན་ན། འདི་འཛིན་ལྷ་ཤ་རེད། ཁོ་ཏིས་ཉུང་ཉུང་རེད་ད་ང་མང་པོ་ཞིག་ད་བྱས་ན་མ་བྱས་ང་ཐུག་ཡ་རེད་འདི། ཁོ་ང་བཏང་ཤེས་ན་རེད་ད། ང་མི་ཁོ་ང་མི་ཆེ་བ་ལ། མི་ཆེ་བ་ལ་མི་ཆུང་ཆུང་གི་ཟ་ཡོད་དེང་སང་དེང་སང་མི་ཆེ་བ་ལ་མི་ཆུང་ཆུང་ཡོད་མ་རེད། ཤུགས་ང་ཆེ་བ་ཡོད་རེད། ཤུགས། ཤུགས་ད་ཡོད་ར། ཤུགས་བེད་སྤྱོད་བཏང་མ་ན་དཔེ་གསར། མི་ཆོག་དགོས། འོ་མ་བཏུང་ན་ཤོར་ད། འོ་མ་བཏུང་ན་ཤོར། ཨ་ལས། ངས་ཁྱོད་བཏུང་ལ་སོང་། ངས་བཏུང་ལ་ར་ཡ། དེ་ཡག་པོ་ཟ་ར། ང་ལ་སུ་པེ་མང་པོ་བླུགས་ཡིན་ས་རེད། འདི་ཚང་མ་ཟ་ན་ཁྱོད་ནི་དགོང་མོ་ཚ་བོ་ཚ་པོ་ཐོག་པར་ད། འདི་མེད་ང་ལ། I already have one, you know. I already have one. Oh, you have one? Yeah, I have one. Oh, congratulations, bro. Thank you, sir. Oh my God. Oh my God, bro. Oh. Yeah. Are you serious? I'm serious, yeah, I have one. དང་པོ་ལབ་པ་ར་ཡང་། ག་ནས་རེད། ག་ནས། ག་ནས་རེད་ལབ་ན་ག་ལ་རེད། འདི་ག་འདི་ཤ། ནིའུ་ཡོག་ནས་རེད་ནིའུ་ཡོག། New York City. Yeah, New York City. ད་མིང་ད་ངས་སྐད་ཆ་དྲིས་མི་ཤེས་ཀྱི་མ་རེད། ད་སུ་ནས་བཤད་ཡོད་མ་རེད། བཤད་ཡོད་མ་རེད། ད་དཔེ་ཡག་པོ་རེད། ང་ཁྱོད་རང་གི་སྐུ་རྒྱ་ཡིན་པ་ས་ན་དགའ་པོ་ཞེ་པོ་བྱུང་། Thank you. ངོ་མ་ཅིག་ང་ཚོ་ནང་སླེབས་ན་འགྲིག་གི་རེད་ད། ཡ་ཡ། དངོས་གནས་འགྲིག་གི་རེད་ད། ཡ། ང་ཚོ་སྤུན་ཀྱག་རེད་བ། རེད། རེད། ཁ་ལག་ར་བ་ས་ང་ཚོ་དེ། ཨ་ནི་ཁྱོད་ན་ཅིག་ཡོད་ལབ་སོང་། ངས་ན་ངས་ཅིག་ནུ་ཌལ་ལས་ཚ་བ་ཅིག་ཅིག་ཡོད་རེད། Oh my God. ཝེ། བདེ་བོ། ཁྱོད་ཚ་བ་ཡོད་ན་ངའི་མིང་ནས་ཐར་མོ་མེ་ཊར་ཅིག་ཡོད་དེ་ཐུག་བཞག་དང་། ད་དེ་རེ་ཀོ་མེན་ཌི་ཅེ་ལེན་ཇི་བྱས་ཡོད་ས་མ་རེད་མི་ཆེན་པ་ལ། ག་རེ་བྱས་ནས། དཔེ་ཚ་བོ་འདུག་ར། ཚ་བོ་ཞུ་དེ། བསམ་བློ་བཏང་གིན་བཏང་གིན་ཚ་པོ་ཚ་ར་ཐུག་གི། My God. Man, it's so spicy, yo. ས་ཏུ་ས་མ་རེད་ད་ཇོ་རུ། ད་དེ་ས་ས་ས་ག་རེ། ཁྱོད་དེ་འདིར། Damn. འདི་གོ་མི་ནས། འདི་གོ་ད་གོ་འདུག་སི་པའི་སི་རང་མི་འདུག་སི་པའི་སི་ཡོད་ད་ཡོད་ཨ་མ། ཁྱོད་དེ་ད་གཅིག་པ་གཅིག་ངས་རང་ཡང་གཅིག་ན་རུ་རྒྱུ་རེད་ཡ། ཨ་ཡང་གཅིག་ད། ཨ་ཡང་ཨ་ཡང་། ད་བས་མི་འདུག་ད། ད་ག་འགྲོ་ག་ཐོ་ལ། ད་མེད་ད་མེད་ད་མེད་ད་འགྲིག་སོང་། ད་མ། ད་ག་དེ་ས་གི་འདུག་ཨ། ད་དེ་ནས་ས། ད་དེ་ནས་ཡ་ཡ་གློ་བ་དང་མཆིན་པ་དང་ཚང་མ་ཐུག་གི་ས་མི་ཡོང་ཟེར། ད་ས་ད་ཕྱི་མ་ད་རྗེས་ལ། ང་སང་ཉིན་ཅིག་འགྲོ་ག་སང་ཉིན་ཅིག་རེད་སང་ཉིན། ང་སང་ཉིན་ཆུ་བཏུང་མེད། སང་ཉིན་ཆུ་བཏུང་ཡིན་སུ་ཅིག་ཡོད་མ་རེད་བ། ཡ། ཁྱོད་བཏུང་ན་ཅིག་མ་རེད། ཨོ་ཁོ་ན། ཙོག་ཙོག་རེ་ཞུ་མང་པོ་མང་པོ་དགོས་སུ་ད་ཞོར་མོ། ཝེ། ཀ་རྒྱལ་བ་རང་རྒྱལ་ལ་རྒྱལ། ཁ་ཆེ་ཡོད། ཁ་ཆེ་ཡོད། ཁ་ཡོད། དེ། དེ་གར་འདུག་ངས་དེ་བླུགས་འདུག་ཨ་ཁྱོད་ཁ་ཆེ། ངས་བླུགས་མེད་ཧ་ལ། བླུགས་འདུག་ཨ་ཡིན། ད་དུང་བླུགས་ཡིན། བླུགས་འདུག་ཨ་དེ། བླུགས་ཡོད་མ་རེད་ལ་སྐད་མ་ད་ཡོད་སྐད་མ་ད། ཡ་ཡ་སྐད་མ་གཅིག་བྱེད་ད་གང་ལ་ཡ་ངས་ཉུང་མ་ཉུང་མ་ཉུང་མ། ད་ཟེར་མ་དེ་ལ་ཧ་གོ་རེད། ད་ག་ཟེར་མེད་ད་ཡ། ཧ་ལ་རེད། ད་ག་ཟེར་མེད་ད་ང་ཟེར་མེད་ད། ང་བླུགས་ན་ཡོད་མ་རེད་ཨ་ཙི་ཡོད་མ་རེད། ཕྱེད་ཀ་བླུགས་བྱས་ཏེ་ཕྱེད་ཀ་དེ་བླུགས་ད། བླུགས་ཡོད་མ་རེད་ལ། ངས་ཉུང་ཉུང་མ་ཞིག་ཁ་མ་ཞིག་ཡོད་མ་རེད། རྗེས་ལ་སྐད་མ་ལྟ་ལ་ཁྱོད་རང་གི་སྐད་མ་དེ་ཡོད། ཡ་དེ་ཡ་གཅིག་གཅིག་ད་ཡོད་ར་གང་ལ་གཅིག་ཡ་ཡ་ཡིན་ད་ཡ་ད་ཡ་ལྟ་བ་ཡ་ལྟ་བ་ད་ལྟ་ཟ་ད་ཡ། ཡ་ཅི། ད་ལྟ་ཟ་བ། ད་ལྟ་ཟ་ཡ་ད་ལྟ་ཁྱོད་བླུགས་ས་ནི་ང་ག་ན་ཟ་བ། ད་ཟ་ཡ་ར་ད་ང་ཧ་ལ་རེད། བླུགས་ཡོད་མ་རེད། ད། ང་ད་དེ། གསུམ་བཞི་ཟ་ཡིན་པ། ད་དེར་སྐྱོར་རོགས་ཡ། མེད་མེད་མེད་ང་མེད་མེད་མེད། ཁྱེད་རང་ཡོད་མ་རེད་ད་ཁྱེད་རང་ཟ་བ་རེད་ཧ་ལ་རེད། ད་ང་ཐུབ་པ་ཡིན་ཟེར་ད་དེ། ད་གི་དེ་ཁྱོད་ད་མེད། ད་ཁོ་ཁ་ཚ་བོ་ཞིག་དོ། ད་ང་ཁ་ད་གི་ཁ་ཚ་བོ་དོ། ད་ང་དེ་ཚ་བོ་དོ། དེ་ད་ང་ཏི་སོང་ཡོད་མ་རེད་དོ། ད་ང་པེ་དུ། ཁ་ཁ་ཚ་ཁ་ཚ་བོ། ཕ་གི་ཤིང་ཀུན་གཉིས་རེད་བ། Excuse me. ཕ་གི་ཤིང་ཀུན་གཉིས་རེད་བ། ག་རེ་རེད། ཕ་གི། ཨ་འདྲེ། ཕ་གི་ཕ་གི་རེད། ཕ་དེ་རེད། ཨ་དེ་ཏུ་དཔེ་ཡག་པོ་འདུག་ཁྱེད་རང་ཡིན་ས་རེད། འོ་ཡ་ངས་བུ་ར་ཚུགས་ཚུགས་བ་རེད། འོ་ཡ་བུ་ཚུགས་བ་རེད་ཚུགས་འདུག་ན་བུ་འདུག་ཐོ་ན། ཧེ། ཁྱེད་ཅག་མོ་ཟེར། ཅག་མོ་ག་རེད་ཅག་མོ་ག་རེད། He wants to put noodle in my. ད་འོ་མ་ཏིས་ད་དང་ཡང་ག་རེ་དང་ག་རེ། ཧེ་མ་མ་མ། ད་ང་བ་ཐུམ་འགྲོ་དགོས་ཟེར་ཡ། མོ་བ་ཐུམ་འགྲོ་ད་བ་ཐུམ་འགྲོ། གྲོགས་ཞོ་ནང་ནས་ཀྱང་བ་ད་མ་རུང་གང་ཐེ་ད་བྱེད་ལ། ཡག་པོ་བཏང་མི་འདུག་ལོ། ཡག་པོ། མ་ལུ་མ་ད་ཏག་ཏག་ཡོད་རེད་ད་ངས། ཏག་ཏག་ཡིན་རེད་ཞོར་ད་ཁོ་ཡང་ཡིན་ཅི་ཡིན་ཅི་ཡོད་ས་མ་རེད། རེད་ཡོད་མ། Oh my God. I need to use the bathroom real quick. Woo! ཁ་ཅིག་ཡོད་ར། རྩ་དེ་ཚོ་ཅིག་རང་རྒྱུ་རོགས་ཅིག་རོགས། ཨ་ས་ཀྱེ། ཨ་ཡེ། Oh my God. ཨོ། གྲོ་ཏིས། ད་གིན་བསམ་ཚུལ་འདྲ་ཡོང་པ། གྲོ་ཏིས་ཡག་ཤ་ཤ། ཁྱོད་འོ་དེ་ན། ཁ་ཅིག་ཁ་ཅིག་ཏིས་ལ་འདི། སུ་ལ། མི་གོ་ལ། ཁྱོད་གོ་ལ་རེད་དེ་ལ། ཨོ་ད་འདི། ཀ་ཡི་དེ་ལེ། ཨོ། ནི་ངའི་པར་ལ་ད་ནི། What do you like about me? ད་འདྲ་པི་ཡིན་འདུག་འདྲ་པི་སྡུག་ཅག་ཡིན་འདུག་ལབ་ཡ་ཅག་སྡུག་ཅག་འདྲ་པི་མི་ཡག་པོ་རེད། ངོ་མ་ཡག་པོ་རེད། འདྲ་པི་མི་དྲང་མོ་དྲང་རྐྱང་། ཨོ། ཐུགས་རྗེ་གནང་། ལས་ཀ་ག་རེ་བྱས་ན་དཔེ་ཡག་ཧང་སང་ཡག་པོ་རེད་ཅིག་རེད། ཐུགས་རྗེ་གནང་། དེ་རིང་ང་ཚོ་སྤྱིར་བཏང་གི་ཕྲུ་གུ་ཆུང་ཆུང་དེ་ཚོ་ཉིན་དེ་ཁ་ལག་བཟོ་ཡ་དང་དེ་ཚོ་ལབ་ཀྱི་མ་རེད་བ། ཡིན་ནའི་ཁོ་རང་དེ་འདྲ་ཡོད་མ་རེད། གཙང་མ་བཟོས་བཟོས་ཡ་དང་ཚང་མ་བྱེད་ཀྱི་རེད་ཉིན་དེ། ཁྱེད་རང་གིས་ང་གཅིག་པོ་ཡག་པོ་ན་ཡག་པོ་མི་འདུག་ངས་ཁྱེད་རང་ལ་ཡག་པོ་བྱེད་དོ། Stage མིང་ཌེ་ནི་ཡལ་ད་ཁོ་མེ་ཇོ་ཚ་བོ་ཞེ་པོ་རེད། འདྲ་མི་འདྲ་བྱེད་རེད་གོ། ད་ང་ཚོ་ཨེག་སི། འདྲ་མི་འདྲ་ག་ཚོད་རེད། ད་སི་པའི་སི་འདྲ་མི་འདྲ་ན་དཔེ་ཡག་པོ་རེད་རེད་ད་ཡ། ག་རེ། ད་སི་པའི་སི་ནུ་ཌལ་ཅེ་ལེན་ཇི་ལ་ཡིན་པ། ད་ཁྱེད་ཡེ་སི་ལ་ཡིན། ཁྱེད་སྣང་བ་སྐྱིད་པོ་ཡོད་ར། སྣང་བ་སྐྱིད་པོ་བཟོ་གོ་ད། རི་ལ་ཇ་ག་འགྲོ་ལ་ན་ཁྱེད་རང་འགྲོ་གི་རེད། You know? པ་རི་ར་བཏོན་ན་ཨ་ར་ར་བཏོན་ན་གཏོང་འདུག་རེད། དེ་སི་གཏོང་ར་མ་རེད། དེ་གཏོང་བ་མི་ཚེ་ལ་སྐྱིད་པོ་བཏང་ར། ད་ནང་ལ་ཚོ་ག་ཅི་དེ། ཁ་ལ་རང་། དངུལ་སང་སོ་སོ་དངུལ་སང་ག་ལ་ཁེ་ཡིན། མི་ཡི་རྒྱབ་ལ་སྐད་ཆ་འདྲ་བཤད། མི་ཡི་རྒྱབ་ལ་སྐད་ཆ་བཤད། མི་རྒྱབ་ལ་སྐད་ཆ་ནི་བཤད། སོ་སོ་ཞེ་བོ་ཡིན་དོ་སོ་སོ་སོ་ཡིན་སོ་སོ་དང་པོ་ཤེས་གོ་ད། ཤེས་གོ་ད། དང་པོ་ཤེས་གོ་ད་ཀྱི་ཚིག་སྙིང་རྗེ་བོ་ཞེ་བོ་ལགས་སོ། ང་ཚོ་བོད་པའི་ཐོག་དཔེ་ཚོད་ལ་ཡ་ཡོད་རེད། རང་ལ་ལྟ་བའི་མེ་ལོང་། མི་ལ་ལྟ་བའི་མིག་ཟེར་ཡོད། ད་དེ་དངོས་གནས་རང་ཡིན་ཚིག་དེ་ཚོ་དངོས་གནས་རང་གོ་རྒྱུ་ཆེན་པོ་ཞིག་འདུག་གོ་རྒྱུ། བེག་ནག་པོ་དང་ང་ཁེ་རེད་ད། དེ། སོས་པའི་འདི་འདྲ་ཚ་བོ་ཡོད་རེད་ད། དཀོན་མཆོག་གསུམ། ད་ཁྱོད་ཐོབ་བཞག་ཙི། ད་ཁྱོད་ཐོབ་བཞག་ད། ད་དེ་ད་དཀའ་ལས། རྒྱུ་ན་མེད་ཞྭ་མོ་ཚུར་སྤྲད་ར་ཞུ་ད། ཁོ་ཞྭ་མོ་དེ། ཞྭ་མོ་དེ་ག་དེ་ད། ང་ཏོག་ཙམ་དགོས་རེད། ང་ཡང་དགོས་ད། ད་ད་ས་ད། ཁ་ཚ་ཡ་དོ། ཁྱེད་ནི་ཁྱེད་ལ་ཡ་མ་སི་ནི་ཡ། རི་སི་པེག་བྱེད་དགོས་རེད་ངས་ཡག་པོ་ཡོད་མ། ངས་སྐད་ཆ་བྱེད་དགོས་རེད། འདི་ཡག་པོ་ཡག་པོ་རེད། ཡག་པོ་རེད། ཡག་པོ་ཡག་པོ་ནིའུ་ཡོག་རེད་ཤག་འདི་ཀམ་པུ་ཊར་ཨོན་ཡིན་ན། ང་ཚོ་འདི་ཡོད། ཅོ་དགའ་མ་ལེན་ཅིག་ཨ་ལེ། ཁོ་ཟ་གི་རེད་ད། ད་རྗེས་མ་ནེག་སི་ཊའིམ་ཁོ་སྐད་བཏང་། ཡ། ཁོ་མིང་དགའ་མ་ལ་ཡོད་རེད། ནེག་སི་ཊའིམ་ཡང་ཅེ་ལེན་ཇི་གཞན་མ་ཞིག་བྱེད་དགོས། ཡ། རེད། ཁོ་འདི་ཟ་ན་ད། སྐར་མ་5་ལ་བཟོ་གི་རེད། འདི་བྱས་ན་ཁ་ཚ་བ་ཡོད་མ་རེད། དེ་སེ་འདྲ་བྱས་ར། གཟུགས་པོ་གཟུགས་པོ་ཚང་མ། སོས་པའི་ཚང་མ་མནན་ནས་དགོས་ར། ཨེ་འདྲ་བྱས་ན། ཨེ་འདྲ་བྱས་མ་མནན་ནས་དགོས། ཨ་ལས་འགྲོ་གི་འདུག་དངོས་གནས་འགྲོ་གི་འདུག Oh no, my shoulder, no. Yes! Oh my God. Oh my God! Oh my God! Oh! Yeah! Oh my God. Come on, bro. That's it, you won, man. Here. It's mine. Oh. ཡ་ཡིན་ད། ང་དེ་ཚར་རོ། ང་ཁ་ཚར་རོ། དེ་གཏོང་ཡ་རོ། ད་ང་གཏོང་ཤག་ད་ཤོར་ཚར་སོང་། Oh my God. Thank God, yo. God bless us. ཨ་མ་མ་ཡང་ཐེངས་གཟུགས་པོ་རྩ་ཤང་ཤང་འགྲོ་ཤག་མ་དཀོན་མཆོག་གསུམ། Oh my god. ཁྱོད་བཏུང་ས་ཡ། I've been waiting for this. ཁྱོད་རྫོགས་པར་དང་པོ་དེ། མ་ང་རྫོགས་ས་ད། You won the challenge, bro. So what's the thing, yo? What is this? ཡ། ཡ་ད་རེད་ཏིང་ཏིང་ང་ད་ངའི་དེ་ངན་པ་དེ་ང་ཐོབ་རེད། Yeah, the passion. Oh my god. ད་ཡིན་ད་next time ང་འདི་བྱས་མེད། ད་རེད་རེད་དེ་ཡོད་ད་ངན་པ་ག་རེ་ཡིན་ན་སར་པ་རའི་ཛི་ང་ཧ་གོ་མེད། Oh my god. འདི་གོང་དུ་ཁྱེད་ཚོ་ཞོག་ད་འདི། Damn. འདི་ལ་རྡོག་རྡོག་མང་པོ་ལ་ག་རེ། འདི་ག་རེ་ཧ་གོ། ད་འདི་རེད་ད་ཐེ་ར་ག་རེ་ཇོ་ར། ཁྱོད་ཧ་གོ་ཡོད། Yeah, bro. ང་སྔོན་མ་ཡ་དེ་ཉོ་རོགས་ཅིག་ཡིན་པ། གོང་ཆེན་པོ་ཞིག་འདུག་ཡིན་ན་བསམ་བློ་ཡག་པོ་བཏང་ན། གོང་ག་ཚོད་ཡོད་དེ་ལ། ད་འདི་སྒོར་མོ་700་འདྲ་བོ་རེད་ཤག་ཨ་མ། ཞུ་ད་འདི། Almost་700། ཡ་ད་འདི་མ་ས་ད་དེ་ལ་མི་ངན་འདྲ་མང་པོ་ཞུ་ད་ག་བ་ཡིན་མགོ་ཚོས་མེད་ན། ད་འདི་ངའི་ཁ་སང་ཁྱོད་མགོ་ཚོས་ཡོད། ཡ་ད་འདི་ལ་འདི་ནི་མེད་ཅིག་ཡོད་རེད་དེ། ཨ་རེད། ད་བེ་ཊི་རི་ཡིན་ན་ཧོང་བེ་ཊི་རི་འདུག་དེ། འདུག་འདུག་བེ་ཊི་རི་བཏང་འདུག་ད་ཅིག་མནན་ད། ཨ་ལས། ད་ང་ཅིག་བྱེད། འདི་མ་ས་བྱས་ཤིག་ལ་ཡིན་འདི་ད། ང་ཅིག་བྱེད། འདི་ལོ། Oh my god. ད་གི་སུ་པན་ཟ་རྒྱུ་ཚང་མ་བརླག་སི་ཊ੍་རེ་སི་ཚང་མ་བརླག་འགྲོ། སི་ཊ੍་རེ་སི་དང་མ་དང་པོ་ད་སུ་པན་བརླག་འགྲོ། སི་ཊ੍་རེ་སི་ཕར་བཞག་སུ་པན་ཚང་མ་བརླག་འགྲོ། ནས་མ་འགྲོ་འདི་རེད་དེ། ཡར་ལངས་ད་ཁྱེད་རང་ཡར་ལངས་ད། དེ་དེ་རྐུབ་ལ་ཕྱིན་ནས་འདི་རེད་དེ། རྐུབ་དེ་ཚོ་ཁྱིམ་ཁྱོད་ཁྱེད། འགྲོ། Oh my god. And then དེ་ལ་ཕྱིན་ནས་རེད་ག་བ་ཕྱིན་ནས་ཕུལ་བོ་ཌི་རེད་ཕུལ་བོ་ཌི། ཁྱེད་རྐུབ་ལ་གཅིག་པུ་ཕྱིན་ནས་ཁྱིམ་ཁྱོད། རྐུབ་ལ་ད། ཁྱིམ་ཁྱོད་རྐུབ་ལ་ཕྱིན་ན་ད་དེ་དགོས་ན་རྐུབ་ལ་ཁྱིམ་ཁྱོད། ཡ་དེ་འདི་བྱས་རེད། རྐུབ་མ་ཟ་བྱས་ད་ཁྱོད་དེ། Yeah, this is it. རྗེས་ལ་ཁྱེད་རང་ད། Thank you, man. Congratulations, guys. ཡ་དེ་ང་ཐོབ་རེད། Yeah, take it easy, bro. Easy, man. རྣམ་པ་ལྷན་རྒྱས་ཚང་མ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ག་ཚོད་གཟིགས་མོ་གཟིགས་མཁན་གསར་པ་ཡིན་པ་ཡིན་ན་ཨ་ནི་འོག་ལ་ subscribe དང་ like, comments, please. Thank you very much. Muchas gracias todos. Gracias. Anyways, guys, thank you very much. Please like, comment, subscribe at Khawa Jong. KHAWA JONG. WA JONG. Khawa Jong. ཨ་ནི་ཁོ་རང་གི་འོག་ལ་ཡ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། དགའ་རྟགས་ལ་ང་དང་ང་ཚོ་བོད་སྐད་སྐད་ཐོག་ནས་དགའ་ལའིཀ་སབ་སི་ཀ་རའིབ་དེ་ག་རེ་ལབ་